བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་7་དང་ཕྱི་ལོ་2015་ལོའི་ཟླ་བ་11་པའི་ཚེས་18་གཟའ་ལྷག་པའི་ལས་རིམ་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་India Ideas Conclave་ཞེས་པའི་རིག་གནས་འདྲ་མིན་གྱི་ཁྱད་ལས་མི་སྣའི་ལྷན་ཚོགས་ཐེངས་གཉིས་པའི་ཐོག་ལ་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག། ནང་སྲིད་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་སུ་འཛུགས་སྐྲུན་ལས་གཞི་འགྲོ་བཞིན་པ་ཁག་གཟིགས་ཞིབ་གནང་འདུག། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ལྷོ་ནུབ་ཁུལ་གོ་བ་མངའ་སྡེའི་ནང་India Ideas Conclave་ཞེས་པའི་རིག་གནས་འདྲ་མིན་གྱི་ཁྱད་ལས་མི་སྣའི་ལྷན་ཚོགས་ཐེངས་གཉིས་པའི་ཐོག་ལ་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག། ཐེངས་འདིའི་ལྷན་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་རྒྱ་གར་གྱི་གྲོས་ཚོགས་འོག་མའི་སྤྱི་ཁྱབ་དྲུང་ཆེ་ཟུར་པ། སོག་པོའི་གཞུང་ཚབ་པ་ཟུར་པ་དང་ཨ་རིར་རྟེན་གཞི་བྱས་པའི་སྔོན་མའི་སློབ་སྦྱོང་བསྟི་གནས་ཁང་གི་ངེས་སྟོན་པ་བཅས་ཀྱིས་སའི་གོ་ལ་དང་རང་བྱུང་གི་ཁམས། ཤར་ཕྱོགས་ཀྱི་ཤེས་རབ་ཞེས་པའི་བརྗོད་གཞི་ཐོག་ལ་བགྲོ་གླེང་གནང་འདུག། སྲིད་སྐྱོང་མཆོག་གིས་འཇིག་སླ་བའི་བོད་མཐོ་སྒང་གི་ཁོར་ཡུག་དང་བོད་ཀྱི་སྣོད་བཅུད་གཉིས་ལ་གཏོར་སྐྱོན་ཕྱིན་པའི་རྐྱེན་གྱིས་གོ་ལ་ཡོངས་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་པའི་སྐོར་ལ་གསུང་བཤད་གནང་བ་དང་། ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་འཆར་ཡོད་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་རྒྱལ་སྤྱིའི་ལྷན་ཚོགས་COP21་ཞེས་པའི་ཐོག་ལ་རྒྱལ་ཁབ་ཚང་མས་ཐུགས་བསམ་ཡག་པོ་བཞེས་ཏེ་ཐག་གཅོད་ནན་པོ་ཞིག་བྱེད་དགོས་པ་དང་། དེ་དང་མཉམ་དུ་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེ་གཏོང་བཞིན་པ་དེས་བོད་གཅིག་པུ་མ་ཡིན་པར། ཁྱིམ་མཚེས་རྒྱལ་ཁབ་དང་བོད་ཀྱི་ཆུ་བོའི་གཞུང་ལ་ཆགས་པའི་རྒྱལ་ཁབ་ཁག་གི་ཁོར་ཡུག་ལ་ཡང་གནོད་སྐྱོན་ཤུགས་ཆེ་འགྲོ་གི་ཡོད་དུས། བོད་ཀྱི་ཁོར་ཡུག་གི་གནད་དོན་དེ་ཡང་ངེས་པར་དུ་གླེང་སློང་དགོས་པ་གསུངས་འདུག། འབྲུག་གི་སྲིད་བློན་དང་རྒྱ་གར་གྱི་བློན་ཆེན་དང་གྲོས་ཚོགས་འཐུས་མི་ཁག་ཅིག། ཆོས་ཕྱོགས་ཀྱི་མི་སྣ། ཆེད་ལས་པ་དང་གསར་འགོད་པ། སྤྱི་ཚོགས་ཞབས་ཞུ་བ་སོགས་མི་སྣ་350་ལྷག་ནས་ཉིན་གྲངས་གསུམ་གྱི་ལྷན་ཚོགས་དེའི་ཐོག་ལ་མཉམ་ཞུགས་གནང་འདུག། ལྷན་ཚོགས་དེ་ཟླ་བ་འདིའི་ཚེས་15་ནས་17་བར་ཉི་མ་གསུམ་གྱི་རིང་ཚོགས་ཡོད་པ་རེད། India Foundation་ཞེས་པ་ནི་རྒྱ་གར་གྱི་སྤྱི་ཚོགས་སྒྲིག་འཛུགས་ནང་ལ་དཀའ་ངལ་དང་གོ་སྐབས་ཇི་ཡོད་སོགས་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་རང་དབང་ཅན་གྱི་བསྟི་གནས་ཁང་ཞིག་རེད། ལོ་སྔ་མ་ལྷན་ཚོགས་ཐེངས་དང་པོའི་ཐོག་ལ་ཡང་སྲིད་སྐྱོང་མཆོག་གིས་ཨེ་ཤི་ཡའི་ནང་ཞི་བདེ་ཡོང་ཆེད་དུ་བོད་དེ་གཙོ་བོ་ཞིག་ཆགས་ཀྱི་ཡོད་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་སྲིད་སྐྱོང་མཆོག་གི་གཞུང་དོན་ཕྱོགས་བསྐྱོད་ལས་རིམ་ནང་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཤེས་རིག་དྲུང་ཆེ་དང་མཇལ་འཕྲད་དང་། དེ་ནས་ཁེ་ན་ཌར་ཕེབས་ཐོན་གྱིས་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་བདུན་པའི་ཐོག་ལ་ལྷན་ཞུགས་གནང་རྒྱུ་བཅས་ཡོད་པ་རེད། ནང་སྲིད་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་སུ་འཛུགས་སྐྲུན་ལས་གཞི་འགྲོ་བཞིན་པ་ཁག་གཟིགས་ཞིབ་གནང་འདུག། སྤྱི་ཟླ་10་པའི་ཚེས་29་ནས་སྤྱི་ཟླ་11་པའི་ཚེས་11་བར་གྱི་འཚམས་གཟིགས་ལས་རིམ་འདིའི་སྐབས་སུ་ཐོག་མ་ཀོ་ལི་གྷལ་གཞིས་ཆགས་སུ་སྤྱི་པའི་ཞལ་འདོན་ཚོགས་ས་ཞིག་དང་། ན་གཞོན་ཞིང་ལས་རོགས་སྐྱོར་ཐོབ་མཁན་ཁག་ཅིག། ས་གནས་རྒས་གསོ་ཁང་དང་གཞིས་ཆགས་ཀྱི་གནས་སྟངས་མཁྱེན་རྟོགས་སླད་གྲོང་སྡེ་ཁག་ཅིག། གཞན་ཡང་འཛུགས་སྐྲུན་ལས་གཞི་ཁག་ཅིག་བཅས་ལ་འཚམས་གཟིགས་གནང་འདུག། དེ་ནས་ཧུན་སུར་གཞིས་ཆགས་སུ་ཕྱོགས་ཕེབས་གནང་སྟེ་ད་ལྟ་འགྲོ་བཞིན་པའི་ལམ་བཟོའི་ལས་གཞི་དང་སྤྱི་པའི་ཚོགས་ཁང་གསར་རྒྱག་སོགས་གཟིགས་ཞིབ་དང་། དེ་རྗེས་སྦེལ་ཀོབ་ཏུ་མངའ་སྡེའི་གཞུང་གི་རོགས་དངུལ་འོག་འགྲོ་བཞིན་པའི་ལམ་བཟོ་དང་འཐུང་ཆུའི་ལས་གཞི། བོད་ནས་གསར་དུ་འབྱོར་བ་ཚོའི་ཆེད་དུ་སྡོད་ཁང་གསར་རྒྱག་བྱེད་འཆར་ཡོད་པའི་ས་ཆ་དེར་གཟིགས་ཞིབ་བཅས་གནང་འདུག། ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་དོན་གཙོ་བོ་གཅིག་ནི་སྦེལ་ཀོབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་གྲལ་ཤག་གསར་རྒྱག་ཟིན་པ་གཅིག་མ་དཔེ་ཚུལ་དུ་རྩིས་ལེན་གནང་རྒྱུ་དེ་ཡིན་པར་བརྟེན། ས་གནས་སུ་བོད་མིའི་སྒྲིག་འཛུགས་འཆར་འགོད་ལས་ཁུངས་ཀྱི་འགན་འཛིན་དང་ལྷན་དུ་ཁང་པའི་དབྱིབས་གཟུགས་བཅས་ལ་བཟོ་བཅོས་ཇི་དགོས་གཟིགས་ཞིབ་དང་བསམ་འཆར་བརྗེ་རེས་གནང་འདུག། དེ་ནས་མཐའ་མ་མོན་གྷོ་ནང་ཕེབས་གནང་བ་བཅས་ཐེངས་འདིར་འཚམས་གཟིགས་གནང་སའི་ལྷོ་ཕྱོགས་གཞིས་ཆགས་ཚང་མའི་ནང་མངའ་སྡེའི་གཞུང་ནས་རོགས་རམ་ཤུགས་ཆེ་ཐོབ་ཡོད་སྐོར་དང་། ཞིང་ལས་གནང་མཁན་དང་འབྲེལ་ཡོད་ལས་སྣེ་ཡོངས་ལ་ས་གནས་ས་ཁང་ཚོགས་ཆུང་བརྒྱུད། ས་ཁང་སྒྲིག་གཞི་དེ་ཚོ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། མ་འོངས་གནས་ཚུལ་རིགས་མི་ཡོང་བའི་ཆེད་དུ་ས་ཞིང་བེད་སྤྱོད་ཡག་པོ་བྱེད་དགོས་པའི་ལམ་སྟོན་གནང་འདུག། དེ་ནས་གྲོང་ཁྱེར་སྦེང་ལོར་དུ་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དུ་སྦྱོང་བརྡར་ལས་གཞིའི་ནང་ཞུགས་པའི་ན་གཞོན་ཚོ་ལ་ཐུག་འཕྲད་གནང་ཡོད་པ་རེད། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདུན་ཕྲག་སྔོན་མར་ནང་པའི་གཞུང་ནས་གསུངས་པའི་ཚན་རིག་ནས་གཟུགས་བྱུང་སྟངས་སྐོར་ལ་ཞུས་ཟིན་ཡོད་པས། ད་རེས་གཟུགས་ཀྱི་སྐོར་ལས་རྡུལ་ཕྲ་མོ་དང་རགས་པ་ཞེས་པ་གང་ཡིན་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ད་ལྟ་འདི་ད་ནང་པ་སངས་རྒྱས་པའི་གཞུང་། ནང་པ་སངས་རྒྱས་པའི་གཞུང་གི་ནང་ལ་ད་རྡུལ་ཕྲན། ད་རྡུལ་ཕྲན་ཟེར་རྡུལ། ད་རགས་པ་དང་ཕྲ་བའི་རྣམ་གཞག་ཅིག་གསུང་གི་ཡོད་རེད་བ། ད་འདི་འདི་འདྲས་མེད་འགྲོ་བསམ་གྱི་འདུག། ཨ་ལས་སྔོན་ལ་ཡ་རེད་བ། ནང་པ་སངས་རྒྱས་པའི་གི་ད་གཞུང་གི་ནང་ལ་ཨ་ནི་ད་ཆོས་མངོན་པ། ད་མངོན་པ་སྡེ་བདུན་ཟེར་ཡ་འདྲ་བོ། ད་དེ་ནང་བཞིན་གྱི་ད་མངོན་པ་སྡེ་བདུན་ཟེར་ཡ་དེ་ཚོ་གཙོ་བོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཚོ་གིས་ད་ཁས་ལེན་ཞུས་བསྡད་ཡ་གི་ ཆོས་མངོན་པ་འོག་མ་ཞུ་གི་ཡོད་རེད་པ། ཨ་ནི་དེ་ནས་སློབ་དཔོན་ཐོགས་མེད་ཀྱིས་གསུངས་བཞག་པའི་ཨ་ནི་གཅིག་གི་མངོན་པ་ཀུན་བཏུས་ཟེར་ཡ་དེ་ཆོས་མངོན་པ་གོང་མ་བྱས། དེ་ནང་བཞིན་གྱི་ད་འོ་ད་དེ་སེམས་ཙམ་པ་ཚོ་གི་ད་རྩ་བའི་ཨ་ནི་ཁས་ལེན་ཞུ་ཡ་གི་ད་སེམས་ཙམ་པ་རྣམས་ཀྱིས་གསུང་ཡ་དེ་གཙོ་བོ་ད་རྡུལ་ཕྲན་སྐོར་གྱི་སྐོར་ཅིག་ཡོད་རེད་བ། དེ་ཨ་ནི་ད་ད་ལྟ་མངོན་པ་ཀུན་བཏུས་ལ་སོགས་པ་དེ་ནས་བྱས། དེ་ནས་ད་ལྟ་འདི་དབུ་མ་རང་རྒྱུད་པ་རྣམས་ཀྱིས་ད་ཡང་རྟོག་གེ་འབར་བ་སོགས་ཀྱི་ནང་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་རྡུལ་ཕྲན་སྐོར་ཅིག་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་ད་ཨ་ནི་འཕགས་པ་ལྷ་ཞུ་ཡས་ཀྱི་ད་ག་རེ་ཟེར་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་བྱས་ནས་དེ་ནས་ཁོང་གིས་ད་ཅིག་གིས་ཡང་མཛད་བཞག་པའི་ཨ་ནི་གཞུང་ད་ལྟ་བཞི་བརྒྱ་པ་རེད། དེ་ནང་བཞིན་གྱི་ད་ཨ་ནི་ཅིག་དཔལ་ལྡན་ཟླ་བ་གྲགས་པའི་ད་དབུ་མ་ཐལ་འགྱུར་བ་རེད་བ། དབུ་མ་ཐལ་འགྱུར་བའི་གི་དེ་ནི་ཅིག་གི་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་ཅིག་གི་ད་དབུ་མ་འཇུག་པ་ཨ་ནི་རང་འགྲེལ་དང་བཅས་པ། འོ་ད་དེ་འདྲའི་གི་ད་གཞུང་ད་གང་ལྟར་ང་རང་ཚོ་ནང་པའི་གཞུང་ལུགས་ཆེན་མོ་དེ་དག་གི་ནང་ལོགས་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། ད་རྡུལ་གྱི་སྐོར་ད་གཟུགས་ཅན་གྱི་རྣམ་གཞག་རེད་བ། ད་གཟུགས་ཅན་གྱི་རྣམ་གཞག་དེ་ལ་གཟུགས་ཅན་རགས་པའི་རྣམ་གཞག་ཨ་ནི་གཟུགས་ཕྲ་མོའི་རྣམ་གཞག་ད་གཟུགས་ཕྲ་མོའི་རྣམ་གཞག་དང་ད་དེ་ནས་མར་བཤད་ཡོང་དུས་རྡུལ་གྱི་རྣམ་གཞག་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་བྱས་རེད་བ། ད་སྤྱིར་བཏང་ནས་ད་རྡུལ་ཟེར་ཡ་དེ་ད་གཙོ་བོ་འདྲ་བོ་དེ་ནང་པ་སངས་རྒྱས་པའི་གཞུང་ནས་ད་རྫས་ཀྱི་རང་བཞིན་ཅིག་ཡིན་པ་ལ་ཨ་ནི་གཟུགས་ཅན་གྱི་ཨ་ནི་ད་ཆ་དེ་འདྲས་ཅིག་གི་སྒང་ནས་རྡུལ་ཟེར་ཡ་གི་གོ་རྒྱུ་ཅིག་ལེན་དགོས་མེད་འགྲོ་བསམ་པ་འདྲ་ཅིག་ནང་པའི་གཞུང་ནས་གསུང་ཡ་བྱས་ན། ད་དེ་འདྲའི་དེ་ལ་ད་ཨ་ནི་ནང་པ་སངས་རྒྱས་པའི་གཞུང་ནང་ལ་ད་གང་ལྟར་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། སྤྱི་ཡོངས་ཀྱི་ཨ་ནི་ཅིག་ཡང་ཐུན་མོང་གི་ཨ་ནི་ཅིག་ད་འདོད་པ་མཐུན་བསྡད་པའི་ཡང་རྡུལ་གྱི་འགྲོ་སྟངས་གཅིག་ཡང་འདི་འདྲའི་སྒང་ལ་ཡ་ད་ཡང་རྡུལ་ཕྲ་མོ་ལ་མར་གཏུགས་ཡོང་དུས་ཨ་ནི་རྡུལ་ཕྲ་རབ་ཟེར་ཡ་གི་སྐོར་ལ་ཐུག་ཡོང་དུས་ཡང་འདོད་པ་མཐུན་མ་མཐུན་གཅིག་རིམ་པ་གཉིས་ཡོང་གི། ད་སྔོན་ལ་ངེད་ཀྱིས་ཐུན་མོང་གི་ད་འདོད་པ་གཅིག་སྔོན་ལ་ཞུས། ཨ་ནི་ཐུན་མོང་མ་ཡིན་པ་དེ་སོ་སོ་ནས་ཞུ་ན་རེད་བ། དེ་ཡང་གནད་འགག་ཆེན་པོ་རེད་ཤག་ག་རེ་ལབ་པ་ཡིན་ན། ཚན་རིག་པ་ཚོ་གིས་ད་གཞི་དངོས་པོའི་རྣམ་གཞག་དེ་མར་གསུངས་ཡོང་དུས་ཨ་ནི་ཅིག་གི་རྡུལ་ཕྲན་སྐོར་རྡུལ་གྱི་སྐོར་ལ་གང་འཚམ་གྱི་ད་འགྲེལ་བཤད་ཅིག་སྐྱོན་ཡ་ཡོད་རེད་བ། དེ་ནང་བཞིན་ང་ཚོ་ནང་པའི་ལུགས་ལ་ཡིན་ན་ཡང་ནང་པའི་ཚན་རིག་གི་ངོས་ནས་ཨ་ནི་གཞི་དངོས་པོའི་རྣམ་གཞག་ལྷག་པར་གཟུགས་ཅན་གྱི་རྣམ་གཞག་མར་བཤད་ཡོང་དུས་རྡུལ་གྱི་རྣམ་གཞག་གི་སྐོར་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་ཆགས་ཤག་བསམ་གྱི། དེ་འདྲ་ཡིན་པ་ཡིན་ཙང་ད་དང་པོ་ཉིད་ལ་ཡང་འདི་འདྲ་ཅིག་དགོངས་པ་བཞེས་དགོས་འདུག་ནང་པ་སངས་རྒྱས་པའི་གི་ཨ་ནི་ཐུན་མོང་གི་ཐོག་ནས་ཞུས་པ་ཡིན་ན། གཟུགས་ཅན་དེ་ལ་རགས་པ་གཅིག་དང་ཕྲ་བ་གཅིག་གཉིས་བཞག་རེད་བ། ད་ང་རང་ཚོ་དཔེ་ཅིག་བཞག་ཡིན་པ་ཡིན་ན། ད་ལྟའི་ང་རང་ཚོའི་གནས་བཞིན་པའི་ཨ་ནི་འཛམ་བུ་གླིང་ད་དེ་དང་ད་ལྷོ་འཛམ་བུ་གླིང་དེ་དང་དེ་གང་གི་ཨ་ནི་ཁོངས་སུ་གཏོགས་པའི་འཇིག་རྟེན་གྱི་ཁམས་ད་ཡུ་ནི་ཝར་སི་ཡུ་ནི་ཝར་སི་ཟེར་གྱི་ད་འཇིག་རྟེན་གྱི་ཁམས་ཅིག་ཡོད་རེད་བ། ད་དེ་དཔེ་མ་སྲིད་ཆེན་པོ་རེད་བ། ད་དེ་འདྲའི་གི་ད་འཇིག་རྟེན་གྱི་ཁམས་དེ་ཨ་ནི་མར་ད་ཅིག་ཁོ་ལ་ཡ་ཆ་ཕྱེ་ཡོང་དུས་ཨ་ནི་འཇིག་རྟེན་གྱི་ཁམས་དེའི་ནང་ལོགས་ལ་ཡ་མཐའ་མེད་པ་ཅིག་ཡོད་པ་བྱས། དེའི་ནང་ནས་དཔེར་ན་འཛམ་བུ་གླིང་འདི་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཅིག་མར་ད་དུམ་བུ་ཟེར་དགོས་རེད། ཆ་དེ་གི་དེ་མར་བསལ་བསལ་བསལ་ཡོང་དུས་འཛམ་གླིང་ནང་གི་ད་རི་ར་བ་གངས་ཀྱིས་མཚོན་པའི་ཆ་ཤས་དེ་གི་དེ་ཆ་ཚང་ཅིག་ཨ་ནི་རྒྱ་མཚོ་ལ་སོགས་པ་དེ་འདྲས་དང་ཨ་ནི་འབྱུང་བ་བཞི་ལ་སོགས་པ་དེ་ད་དེ་གའི་ཆ་ཚང་ཅིག་སླེབས་འགྲོ་གི་རེད་བ། ད་འདི་ཡང་མར་ཆ་ཕྱེ་ཡོང་དུས་ཙམ་པ་ཨ་ནི་དཔེར་ན་ཅིག་གི་ད་ཨེ་ཤེ་ཡ་དང་ཨ་ནི་ཨ་མེ་རི་ཀ་དང་ཨ་ནི་ཅིག་གི་ཡུ་རོབ་ཟེར་དེ་སྒང་ལ་མར་སླེབས་འགྲོ་གི་རེད་བ། ད་ཡང་དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ན་ཨེ་ཤེ་ཡ་འདྲ་པོ་དེ་ཡང་མར་ཕྱེ་ཡོང་དུས་རྒྱ་གར་ཟེར་དུམ་བུ་གཅིག་ནེ་པཱལ་ཟེར་འདྲ་པོ་བོད་ཟེར་དེ་ཡོང་གི་རེད་བ། ད་ཡང་རྒྱ་གར་ནས་མར་དུམ་བུ་མར་བཅད་ཡོང་དུས་ཨ་ནི་ཧི་མ་ཅལ་པར་དེ་ཤ་ཟེར་ཅིག་ཡོང་གི་རེད་བ། ད་ཧི་མ་ཅལ་པར་དེ་ཤ་ཟེར་དེ་མར་དུམ་བུ་བྱས་ཡོང་དུས། ཨ་ནི་ཡང་ཌིས་ཊིག་ཀང་ར་གི་ཁོངས་གཏོགས་ལ་ཡོད་བསྡད་མཁན་གཅིག་དང་མེད་མཁན་གཅིག་ཡང་ཌིས་ཊིག་ཀང་ར་དེ་མར་ཆུང་དུ་བཏང་དུས་ཨ་ནི་རྡ་རམ་ས་ལ་གི་ཁོར་ཡུག་ད་རྡ་རམ་ས་ལ་དེ་ཡང་མར་དེ་བྱས་ཡོང་དུས་ཨ་ནི་མེག་ལོར་གན་ཇི་དང་དེའི་གཡས་གཡོན། ད་དཔེར་ན་ང་ཚོ་འདྲ་བོ་ད་ལྟ་འདྲ་བོ་ཆ་བཞག་ན་ད་མེག་ལོར་གན་ཇི་གི་འགྲམ་གྱི་ད་གཙུག་ལག་ཁང་ཆགས་རེད་བ། ད་གཙུག་ལག་ཁང་དེ་ལ་དུམ་བུ་ཕྱེ་ཡོང་དུས་ད་རིགས་ལམ་སློབ་གཉེར་ཁང་། ད་རིགས་ལམ་སློབ་གཉེར་ཁང་ལབ་ཡ་གི་ཨ་ནི་མཚན་ཉིད་གྲྭ་ཚང་ཟེར་ནས་རིགས་ལམ་སློབ་གཉེར་ཁང་དེའི་མར་དུམ་བུ་ཆད་ཡོང་དུས་ཙམ་པ་དཔེར་ན་ད་ལྟ་ངའི་ཤག་དེ་བཟོ་འདྲ་ཆགས་རེད་བ། ད་ངའི་ཤག་དེ་ཡང་མར་དུམ་བུ་རེ་སུ་མར་ཅིག་བགོས་པ་ཡིན་ན་ཨ་ནི་ཤག་དེ་གི་སྒེའུ་ཁུང་དང་སྒོ་དང་ཨ་ནི་ཅིག་གྱང་དང་ཟེར་དེ་མར་མར་མར་སླེབས་ཡོང་དུས་མཐའ་མ་དེ་ཤག་དེ་དེ་འདྲའི་ཡང་ད་ཁང་པ་དེ་འདྲའི་ང་བསྡད་སའི་ཁང་པ་དེ་བཟོ་ང་བསྡད་སའི་གི་ཁང་པ་དེ་བཟོ་ཡག་གི་ད་ང་ཚོ་མ་སོང་ན་ག་རེ་ཞུ་དགོས་རེད་པས། ཨ་ནི་ད་བྱེ་མ་དང་ཨ་ནི་གཅིག་གི་ས་རྡོ་དང་ཨ་ནི་གཅིག་གི་ས་ག་རེ་ཟེར་དགོས་རེད། ད་ས་ཕག་ཡིན་ནའི་འདྲ་དེ་གས་བྱས་རེད་བ། ད་བྱེ་མ་དེ་ལ་ཨ་ནི་ཡང་བྱེ་མ་ཆུང་ཆུང་རེ་རེ་བྱས། ད་བྱེ་མ་ཆུང་ཆུང་རེ་རེ་དེ་ཡང་མར་ཆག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 ་ཡོང་དུས། བྱེ་མ་ཆུང་ཆུང་དེ་ལ་ཡང་ནང་གསེས་ཀྱི་རྡུལ་ཕྲན་ཆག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 ་མར་ཆད་ཡོང་དུས་ཙམ་པ་ཨ་ནི། ཕལ་ཆེར་ཕལ་ཆེར་ཕལ་ཆེར་ཟེར་དགོས་རེད། ད་ནང་པ་སྤྱི་ཡོངས་ཀྱི་ཐག་ཆོད་པ་དེ་ལ་རྡུལ་ཕྲ་ཤོས་ལ་མར་སླེབས་ཡོང་དུས་མིང་དེ་ལ་རྡུལ་ཕྲ་རབ་ཟེར་བཏགས་པ་རེད་ད། རྡུལ་ཕྲ་རབ། ཕྲ་བའི་ནང་གི་རབ་ཏུ་གྱུར་པ། ད་ག་འདྲ་ཕྲ་ཤོས་དེ་འདྲས་ཅིག་ད་འདི་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་གཟུགས་ཀྱི་ཨ་ནི་ཆུང་མཐའ་ཟེར་དེ་ལ་བཞག་པ་རེད། གཟུགས་ཀྱི་ནང་ནས་ད་ཆུང་ཤོས་དེ་ལ་རྡུལ་ཕྲ་རབ་ཟེར་དེ་རེད། འདི་ཡང་ང་ཚོ་ནང་པ་གི་ངོས་ནས་ཤེས་དགོས་གནད་འགག་རེད་ཤག་ད་དེ་འདྲའི་གི་རྡུལ་ཕྲ་རབ་ཅིག་ཡོད་རེད་བ། དེ་འདྲའི་གི་རྡུལ་ཕྲ་རབ་དེ་ཨ་ནི། དེ་འདྲའི་གི་རྡུལ་ཕྲ་རབ་དེ་འདྲའི་བདུན་ཐམ་པ་ཚུར་རུག་རུག་བྱས་ཡོང་དུས་བསྡུས་ཡོང་དུས་རྡུལ་ཕྲ་རབ་བདུན་བསྡུས་པ་དེ་ལ་མིང་ག་རེ་བཏགས་རེད། རྡུལ་ཕྲན་ཟེར་མིང་བཏགས་རེད་ད། རྡུལ་ཕྲ་རབ་ལས་ཀྱང་རགས་ཆགས་ད། རྡུལ་ཕྲན་ཟེར་དུས་རྡུལ་ཕྲ་རབ་བདུན་ཚུར་རུག་རུག་བྱས་ནས་ཚོགས་བཞག་པའི་བསྡུས་བཞག་པའི་ཨ་ནི་གཅིག་ལ་རྡུལ་ཕྲན་ཟེར། རིམ་པ་གཉིས་པ་དེ་བྱས། ད་དེ་ནས་ཡང་ད་གིན་རྡུལ་ཕྲན་ཟེར་སྦྱོར་བ་ཡང་རྡུལ་ཕྲན་དེ་འདྲས་ཡང་ཡང་བསྐྱར་བདུན་ཐམ་པ་རེད་བ། རྡུལ་ཕྲན་དེ་འདྲས་བདུན་ཨ་ནི་ཚུར་རུག་རུག་བྱས་ཡོང་དུས། དེ་འདྲའི་གི་ད་རགས་རུ་འགྲོ་བ་རེད་བ། དེ་འདྲའི་རགས་རུ་འགྲོ་བའི་རྡུལ་དེ་ལ་མིང་ག་རེ་བཏགས་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ལྕགས་རྡུལ་མིང་བཏགས་པ་རེད་ད། ཡང་ལྕགས་རྡུལ་ཟེར་གྱི་ད་རྡུལ་ཕྲན་ཅིག་ཡོད་རེད་བ། ཁ་རྡུལ་ཕྲན་ཟེར་གྱི་མ་རེད་ད། རྡུལ་ཅིག་ཡོད་རེད་བ། དེ་འདྲའི་རྡུལ་དེ་འདྲའི་བདུན་ཚུར་བསྡུས་བཞག་པ་ཅིག་ཆགས་ཡོང་དུས་ཙམ་པ་ཆུ་རྡུལ་ཟེར་གྱི་ཨ་ནི་ད་རྡུལ་ཅིག་ལ་ཡར་ཆགས། ད་ཆུ་རྡུལ་ཟེར་གྱི་རྡུལ་ཅིག་ཡོད་རེད་བ། དེ་འདྲས་དེ་ཡང་ཡང་བསྐྱར་བདུན་ཐམ་པ་ཚུར་རུག་རུག་བྱས་ནས་བསྡུས་སོང་ན་དེ་འདྲས་ཀྱི་རྡུལ་ཏོག་ཙམ་ཕར་རགས་རུ་འགྲོ་གི་རེད་བ། འོ་དེ་ལ་ཡང་ཨ་ནི་རི་བོང་གི་རྡུལ་ཟེར་ནས་མིང་བཏགས། ད་ཡང་རི་བོང་གི་རྡུལ་ཟེར་ཡ་དེ་འདྲས་ཡང་ཚུར་བསྡུས་ནས་བདུན་ཐམ་པ་ཚུར་བསྡུས་ནས་རུག་རུག་བཟོས་བཞག་པ་ཅིག་ཆགས་ཡོང་དུས་དེ་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ལུག་གི་རྡུལ། ལུག་རྡུལ་ཟེར་ནས་ཟེར་གྱི་ཡོད་རེད། ད་ཡང་ལུག་གི་རྡུལ་འདི་འདྲས་ཆེ་ཆུང་ལུག་གི་རྡུལ་འདི་འདྲས་དེ་ཨ་ནི་ཚུར་རུག་རུག་བྱས་པའི་བདུན་ཡོད་རེད་བ། དེ་འདྲས་བདུན་ཚུར་བསྡུས་སོང་ན་ཨ་ནི་བསྡུས་པའི་རྡུལ་དེ་ལ་ཡང་ཨ་ནི་ཅིག་གི་ད་གླང་རྡུལ་ཟེར་ནས་ཟེར་གྱི་ཡོད་རེད། ད་གླང་རྡུལ་ཟེར་གྱི་དེ་འདྲས་ཀྱི་རྡུལ་དེ་འདྲས་ཡང་བསྐྱར་བདུན་ཐམ་པ་ད་ཚུར་བསྡུས་ཡོང་གི་རེད་བ། བདུན་ཚུར་བསྡུས་ཡོང་དུས་གླང་རྡུལ་བདུན་བསྡུས་པའི་རྡུལ་ཆགས་ཡོང་དུས་གཟུགས་ཅན་དེ་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ལབ་ན་ཉི་ཟེར་གྱི་རྡུལ་ཟེར་བ་རེད་ད། འདུག་སེ་བྱས་ནས་བརྒྱད་ཐམ་པ་བརྩི་ཡ་ཡོད་རེད། འོག་ནས་ཡ་རྡུལ་ཕྲ་རབ། རྡུལ་ཕྲན། ལྕགས་རྡུལ། ཆུ་རྡུལ། ཨ་ནི་རི་བོང་རྡུལ། ཨ་ནི་ལུག་རྡུལ། ཨ་ནི་གླང་རྡུལ། ཉི་ཟེར་གྱི་རྡུལ་ཟེར་ནས་བརྒྱད་ཐམ་པ་བརྩི་ཡ་ཡོད་རེད། ད་ནང་པའི་གི་གནད་འགག་ཅིག་ག་རེ་གསུང་གི་ཡོད་ལབ་ན། འདི་བརྒྱད་ཀྱི་ནང་ལོགས་ནས་བརྒྱད་པ་ཅིག་ཡོད་རེད་བ། ཉི་ཟེར་གྱི་རྡུལ། ཉི་ཟེར་གྱི་རྡུལ་འདི་མིག་གིས་མཐོང་ཐུབ། མིག་གིས་ཐད་ཀར་མཐོང་ཐུབ་ཀྱི་རེད། ད་ཉི་ཟེར་གྱི་རྡུལ་མ་ཡིན་པའི་གི་གཞན་དག་རྡུལ་གཅིག་འདུག་བ། རྡུལ་བདུན་པ་ཡན་ཆད། དེ་གས་དེ་མིག་གིས་ཐད་ཀར་མཐོང་མ་ཐུབ་པའི་རྡུལ་རེད། བྱས་ནས་རྡུལ་དེ་ལ་དེ་བཞག་ད་དེ་འདྲའི་གི་ཨ་ནི་མིག་གིས་མཐོང་ཐུབ་པའི་ཨ་ནི་ཉི་ཟེར་གྱི་རྡུལ་དེ་ཆགས་ཡོང་དུས་ཨ་ནི་ད་གིན་བདུན་ལ་ལྟོས་ཏེ་རགས་ཏུ་ཞེ་དྲག་ཕྱིན་པ་རེད་བ། ད་གིན་རྡུལ་བདུན་པོ་དེ་ལ་ལྟོས་པ་ཡིན་ན་རགས་པ་ཆགས་པ་རེད། འདུག་སེ་བྱས་ནས། ཉི་ཟེར་གྱི་རྡུལ་བྱས། ད་ཉི་ཟེར་གྱི་རྡུལ་འདི་འདྲས་ད་ཚུར་རུག་རུག་བྱས་ཡོང་དུས་ཨ་ནི་ཆེ་རུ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 ་ཨ་ནི་གོང་བུ་ཆེ་ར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 ུ་འགྲོ་ནས་ཨ་ནི་ཇི་ཙམ་གྱི་མང་དུ་ཚུར་རྫོགས་ནས་འདི་བྱས་ཡོང་དུས་ཨ་ནི་འཇིག་རྟེན་གྱི་ཁམས་ལྟ་བུའི་དེ་འདྲ་གི་ཡང་གཟུགས་ཅན་ཆེན་པོ་ཆགས་ཡོད་པ་འགྲིག་འདུག་བ། བྱས་ཙང་འདི་ཟེར་ཡོང་དུས་ནང་པ་སྤྱི་ཡོངས་ཀྱི་གཟུགས་ཅན་དེ་ལ་གཟུགས་ཅན་ཕྲ་མོ་ཕྲ་ཤོས་དེ་ལ་རྡུལ་ཕྲ་རབ་བྱས། དེ་ནས་ཡ་ད་རྡུལ་ཕྲ་རབ་བྱས། དེ་ནས་ཡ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 ་རགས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 ་བྱས་ནས་ཆེན་པོ་ཆགས་ཡོང་དུས་ད་འཇིག་རྟེན་གྱི་ཁམས་དེ་འདྲ་འདྲ་བོ་ཅིག་གི་ད་ཆེན་པོ་ཅིག་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་ཙང་གཟུགས་ཅན་དེ་ལ་ཕྲ་མོ་དང་རགས་པ་ཟེར་དེ་འདྲ་བྱས། ད་དེ་ནས་གནད་འགག་དེ་ག་རེ་ཟེར་ན། ད་གིན་འདི་ཅིག་འདུག་བ། གཟུགས་ཅན་རགས་པ་འདི་གས་དེ་མར་ཕྲ་རུ་ཕྲ་རུ་ཕྲ་རུ་འདི་གས་དེ་མར་བཏང་ཡོང་དུས་རྡུལ་ཕྲ་རབ་ཟེར་ཅིག་སླེབས་སོང་ཨ། དེ་འདྲའི་གི་རྡུལ་ཕྲ་རབ་ཟེར་གྱི་གནས་ཚུལ་དེ་ལ་ཨ་ནི་གཟུགས་ཀྱི་ནང་ནས་གཟུགས་ཀྱི་ཆུང་གཟུགས་ཀྱི་ནང་ནས་ད་གཟུགས་ཆུང་ཤོས་ཅིག་བཞག་པའི་བྱས། གཟུགས་ཆུང་ཤོས་ད་ཨ་ལས་ཉིད་ལ་གཟུགས་ཆུང་བ་བྱས། དེ་འདྲའི་གི་རྡུལ་ཕྲ་རབ་དེ་ལ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ནང་པའི་གྲུབ་མཐའ་སྨྲ་བ་ཚོ་གིས་དེ་འདྲའི་གི་རྡུལ་ཕྲན་དེ་ཨ་ནི་ཆ་མེད་ཡིན་ཟེར་གོ་ད། དེ་ལ་ཡ་ད་དེ་འདྲའི་རྡུལ་ཕྲན་དེ་ལ་ཡང་བསྐྱར་མར་ཆ་ཕྱེ་བ་ཡིན་ན་ཕྱེ་ཡ་ཡོད་མ་རེད། དེ་ཆ་མེད་རེད། ད་དེ་ལ་ཡ་རྡུལ་ཕྲན་རྡུལ་ཕྲ་རབ་ཆ་མེད་དེ་ཨ་ནི་ག་རེ་ཟེར་དགོས་རེད། བློས་ཕར་དཔྱད་ནས་མཐའ་མ་དེ་ལ་ཨ་ནི་དེ་ཐུག་པ་རེད། དེ་ནས་ཡང་བསྐྱར་དཔྱད་ན་ཆ་སིལ་རྒྱུ་ཡོད་མ་རེད། དེ་བྱས། ད་དེ་འདྲའི་རྡུལ་ཕྲན་ཆ་མེད་ཟེར་ཡ་དེ་ལ་དབུ་མ་རང་རྒྱུད་པ་ཚོ་གིས་འདི་ཆ་མེད་མ་རེད། ག་རེ་ཟ་དགོངས་དག་དེ་སེམས་ཙམ་པ་ཚོ་གིས་མངོན་པ་ཀུན་བཏུས་ནང་ལ་ཆ་མེད་མ་རེད། ཆ་བཅས་རེད། ཁོ་ལ་ཡ་ཤར་དང་ལྷོ་དང་ནུབ་དང་བྱང་གི་ངོས་ཀྱི་ཆ་ཨ་ནི་ཡོད་རེད་བྱས་ནས་ཆ་བཅས་གསུངས། ཡིན་ན་ཡང་རྡུལ་ཆ་བཅས་དེ་བདེན་པར་གྲུབ་པ་ཡིན་གསུངས་རེད། དབུ་མ་རང་རྒྱུད་པས་ཀྱི་དེ་འདྲའི་རྡུལ་ཕྲན་རྡུལ་ཕྲ་རབ་དེ་ལ་ཕྱོགས་ཀྱི་ཆ་ཙམ་མ་ཟད་པའི་དེ་ནང་ལོགས་ལ་ཡང་བསྐྱར་འབྱུང་བ་བཞིའི་རྡུལ་གྱི་ཆ་ཡོད་རེད། དེ་འདྲ་ཡིན་ཙང་ཆ་བཅས་རེད། རེད་དེ་ཡིན་ན་ཡང་སེམས་ཙམ་པ་གིས་གསུངས་པ་ནང་བཞིན་གྱི་བདེན་པར་གྲུབ་པ་མ་རེད། ཡིན་ན་ཡང་རྫས་སུ་ཡོད་པ་རེད། ད་དེ་ནས་ཡ་དབུ་མ་ཐལ་འགྱུར་བ་ལ་ཡར་སླེབས་ཡོང་དུས་དཔལ་ལྡན་ཟླ་བ་ལ་སོགས་པའི་ཁོ་རང་ཚོ་གིས་རྩ་བའི་ཁྱེད་རང་ཚོའི་རྡུལ་སྐོར་བཤད་སྟངས་འགྲིག་གི་འདུག་གཅིག་པ་ཡིན། སྔར་གྱི་དེ་གཅིག་པ་བྱས། ཡིན་ན་ཡང་རྡུལ་ཕྲན་རྡུལ་ཕྲ་རབ་དེ་ཆ་མེད་ཁྱོན་ནས་མ་རེད། ཆ་བཅས་རེད། དེ་ཡིན་ན་ཡང་སེམས་ཙམ་པ་ཁྱེད་རང་བཤད་པ་ནང་བཞིན་གྱི་བདེན་གྲུབ་ཡང་མ་རེད། དབུ་མ་རང་རྒྱུད་པ་ཁྱེད་རང་གིས་བཤད་པ་ནང་བཞིན་གྱི་རྫས་ཡོད་ཡང་མ་རེད། འོ་ན་ག་རེ་རེད་ཟེར་དུས་ཙམ་པ་དེ་བས་བཏགས་དོན་བཙལ་ནས་མར་ཕྱིན་པ་ཡིན་ན་རང་བཞིན་གྱིས་མེད་པའི་སྟོང་པ་རེད། ཡིན་ན་ཡང་མ་བརྟགས་མ་དཔྱད་པའི་ངོ་བོ་ལ་ཡང་ཨ་ནི་བློ་རྟོག་པའི་གི་མིང་དང་བརྡ་ཙམ་ལ་བརྟེན་ནས་བཏགས་ཙམ་རེད། དེ་འདྲ་ཡིན་ཙང་མིང་རྐྱང་བཏགས་ཡོད་ཙམ་གྱི་རྡུལ་ཕྲན་རེད། དེ་ཡིན་དུས་རྡུལ་ཕྲན་ཆེ་ཆུང་ག་རེ་སྐད་ཆ་བཤད་ན་ཡང་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་རེད་བྱས་ནས་རྫས་ཡོད་མ་རེད། བཏགས་ཡོད་རེད་བྱས་ནས་གསུང་སྟངས་དེ་མི་འདྲ་བ་ཅིག་ཁྱད་པར་འཕགས་པ་ཅིག་བྱུང་བ་རེད། འདུག་བྱས་ནས་ནང་པ་སྤྱི་ཡོངས་ཀྱི་རྡུལ་གསུང་སྟངས་དེ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia་ཤི་ཙང་ཊི་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་8་དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་བྱི་ཤིང་སྟེ་སྤྱི་ཟླ་11་པའི་ཚེས་19་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ས་རླུང་དང་ཆུ་རླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། མནའ་སྐྱེལ་བ་དང་དམ་བཅའ་སོགས་འབུལ་བ། སྐྲ་དང་སེན་མོ་བྲེག་པ། ཁང་པའི་ཐོག་འབུབས་པ་དང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་རྒྱུར་ངན་པ་ཡིན་ཅིང་། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་བཟང་། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་དང་། དེ་ཉིན་གཞན་གྱི་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་རྐྱེན་མི་མཐུན་འབྱུང་ཉེན་ཡོད། ཐུགས་རྗེ་ཆེ།